ཁྱེད་དཀའ་ལས་རེད་དཀའ་ལས་རེད་ག་རེ་བྱེད་ཀྱི་ལ་ཡིན་པ་ན། ཕོ་གསར། ཟ་ཁྱི་ཤེས་པ་རེད་ཟེར། ཁོའི་གདོང་ཁོ་རོགས་པ་བདེ་གསང་གི་ལས་ཀ་བྱེད་ཀྱི་ལ་ཕོ། མི་ཐོག་ག་ལ་ས་ལ་མ་ཟ་ར་དེ། བསོད་ནམས་རྡོ་རྗེ་གི་དབང་ཕུལ་ནས་རྦད་དེ་གི་སྐྱེས་དེ་བྱས་ནས། ཁྱེད་དཀའ་ལས་རེད་དཀའ་ལས་རེད་ག་རེ་བྱེད་ཀྱི་ལ་ཡིན་པ་ན། ཕོ་གསར། ཟ་ཁྱི་ཤེས་པ་རེད་ཟེར། ཁོའི་གདོང་ཁོ་རོགས་པ་བདེ་གསང་གི་ལས་ཀ་བྱེད་ཀྱི་ལ་ཕོ་གསར་གཉིས། ཕོ་གསར་གཅིག་ཡོད། ཁྱེད་བདེ་སྡོད་ལས་ཁུངས་ཁོར་ཡུག་ལས་ཀ་བྱེད་མཁན་གྱི་ཕོ་གསར་གཅིག་ཁོ་གསུམ་གི་གདོང་ནས་ལ་ལ་བྲུས་ཐོལ་བྲུས། རང་ག་རྫོགས། དེ་མཐོང་མཁན་མང་པོ་ཡོད་རེད་ད། ཁོར་ཡུག་གི་ལས་བྱེད་རྒྱལ་གི་ཅབ་ཟེར་རེད། དེར་བཟོ་རེད་ཤོག་བཟོ་མཁན་མི་མགོ་ལྔ་དྲུག་ཙམ་ཡོད་རེད། ཚང་མ་གི་དེ་ཟེར། ཞེ་པོ་གདོང་སོང་ཟེར། ངས་རྡུང་ཡ་དེ་མ་རེད། མི་ཤེས་མི་ཤེས་འོང་ད་ལ་ཡིན་ད། བཟང་ཡ་གཏོང་ཡ་ནི་ཅི་མི་འདུག་དེ་དེ་གདོང་ཆུ་ཆུ་དེ་གང་ཡོད་རེད། གདོང་ལ་པི་ལི་སིག་གདོང་གི་རེད་མི་ཤེས། ཁོ་ཚོས་གདོང་ལ་ག་རེ་ཆོག་ཡོད་རེད་ལ་ཡིན་པ། ངས་མི་ཡ་ཆུང་འདོད་རེད་བ། མ་གདོང་མ་གཏོགས་ཅིག་ཤི་འགྲོ་གི་རེད་ད་ལ་ཡིན་ཏེ། གདོང་པར་བཏང་ད་བཏང་འདི་འདུག་བ་ལ་ཡིན་ཏེ། ག་ལ་འདྲ་ཆ་མ་ར་དེ་ཟེར། གལ་སྲིད་གནས་ཚུལ་ལབ་པ་ཡིན་ན་ངས་འགན་ལེན་ཐུབ་མ་རེད། ད་ཚོད་ཉུང་དུ་རེད་ཚོད། འགན་མི་ལེན་མ་ཐུབ་ད་ངས་ཁྱོད་རང་ཚོ་ཅི་དེ་ག་བྱས་ན་ལབ་གི་རེད་ལ་ཡིན་པ། ཤེས་ཀྱི་གོ་ཆ་ཆེན་པོ་དེ་རེད། དེ་ལ་འགྲོ་ཡ་འདུག་ཨ་ནི་ཤེས་གོ་ཆ་དེ་ནི་ཚོ་ཅི་ནི་དེ་ཡ་དེ་ལ་ཁོ་རེ་ཚོ་བྲོས་མ་རུང་ཞིག་འདུག་བ་ར་ད་དེ་དེ། ཁོ་ཚོ་ག་དེ་ལ་སོ་དེ་ལ་དེར་ཚུད་ཀྱི་རེད། ཁོ་ཚོ་ཚུད་རེད། དེ་ནས་དཔོན་པོ་ཚུད་ཤེས་ཚུད་ཀྱི་རེད་བ། སང་ཉིན་དེ་གཟའ་ཉི་མ་རེད་བ། གཟའ་ཉི་མ་འདྲ་ཅིག་རེད་དེ་རེད། དེ་ཉིན་མོ་ཚུད་གཟའ་ཉི་མ་དགོང་དག་དེ་ལ་བསོད་ནམས་རྡོ་རྗེ་ཁྲིད་དུ་འགྲོ་སོང་ཟེར། ང་ཚོ་མ་ཤེས་ག་ཡ་རེད་བ། དོན་འགྲོ་ཚུད་ཀྱི་རེད་ཁོ་ར། གཟའ་ཟླ་ལ་ཞོགས་པ་རེད་དེ་རེད་དེ་ཁོ་ར་ཟླ་གོ་ཀོ་ཁོ་ཆི་ཆི་དེ་ལ་ཡིན། དགོང་དག་ཚ་ཁྲིད་ནས་འགྲོ་སོང་ཟེར་ཀོ། ཟེར་དེ་ག་ར་ག་ཁྲིད་ན་ཁོ་ར་མེ་ཨ་མདོ་གྲུ་སེ་ཟེར་བོ་དེ་ར་ལ་མ་ཁྲིད་ཟེར་ས་རེད་དེ། དགོང་དག་ཁྲིད་དེ་སང་ཉིན་ཤེས་དེ་རེད། བོ་པོ་དེ་ཤེས་ཚར་རེད་པ། མི་སེར་གྱི་བླ་མ་ཟེར་རེད་ཟེར་ན་མ་རེད་བ། ཁེ་ཡ་བ་ཁོ་ཚོ་ཁོ་མཉམ་དུ་མི་གཉིས་ཡོད་ད་དུང་ཁེ། ཤེས་དེ་རེད་རེད། ཞོགས་པ་ཤེས་ཚར་རོ་བཞག་ས་ཁྱོད་རེད། དེ་ལས་ཡག་ཡག་འདུག་ཁོང་པོ་ད། ད་ཁོ་པ་པ་དེ་དྲ་ཡ་རེད་དེ། དྲ་ཡ་སྐྱིད་སྡུག་གི་རོ་ས་རེད་ད། ག་རེ་ཤེས་ཡོད་མེད་དེ་ཅི་དེ་དྲ་ཡ་རེད་བ། སྐྱིད་སྡུག་གི་མི་ཅི། ནོར་བུ་ལ་ཁ་ཡོད་རེད་དེ་རེད་བ། བསོད་ནམས་རྡོ་རྗེ་སྒོར་མོ་500་ཅིག་ཚུར་བཏོན་མ་ཧུ་ནོ། འདི་པ་ཡ་པ་དེ་ཤིང་ཅིག་ཤི་ཡ་མ་ཕ་ཤིང་རེད་བ། ཕ་ནོར་ར་མེད་བཟོས་ཤོག་དེ་གི་ཤིང་ནོ་ས་ཅིས་འདང་མ་སོང་ན་ཡང་བསྐྱར་ཚུར་ལས་ཧོང་གི་ཤོག་ལ་སོང་། དེ་བྱས་ནས་དེ་ཅི་པུ་ལི་སི་གཏུག་ཡ་ད་དེ་འདྲ་ཞིག་ག་ཡ། དེ་ཤི་ཕི་སི་ཡ་ད་རེད། ཉོ་ན་མི་དགོས་ས་མི་ས་ར། མི་སེར་གྱི་བླ་མ་སྐོར་བྱོན་གྱི་ཡོད་ད། མི་མང་པོ། མི་སེར་བླ་མ་སྐད་དེ་རྒྱ་རྒྱ་རྒྱ་དེ་ནི་དེ་ལ་ཡོད་རེད་ད་དེ། མི་མང་པོ་ཧ་གོ་བ་རེད་ད། ངས་ཅིག་ཧ་གོ་བ། བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཡིན་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་ཁོ་རང་གི་ཁྱིམ་ཚང་སྐྱོ་བོ་གི་སྤུ་གུ་གཅིག་གཏོར་ནས་གི། ཁོ་རང་གི་བསད་འདུག་བ། བསད་དགོས་ཡ་དེ་ཡང་ཁོ་རང་གི་དབང་ཆ་སྒེར་གཅོད་བྱས་ནས་གི་བསད་པ་རེད་མ་གཞི་ཁོ་རང་ཡིན་པ་ཡིན་ན་ཉེན་རྟོག་པ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྐུན་མ་ཟིན་པ་ཡིན་ན་ཡང་རྐུན་མ་དེ་འདྲ་ཅིག་གཏོར་ཡ་ཡོད་མ་རེད་བ། རྐུན་མ་དེ་གི་ཉོ་རྗེས་སྦག་སྦག་ཅིག་བརྐུས་ནས་གི་དེ་ནས་གཞུག་ལ་སྦག་སྦག་དེ་བདག་པོ་ལག་པ་ལ་ཕྱིར་རག་འདུག་རག་གི་རག་གི་ལ་ཡང་བསོད་ནམས་རྡོ་རྗེ་གི་དཔེ་དེ་ས་གནས་འགོ་འཛིན་ལས་ཁུངས་ལ་ཁྲིད་ནས་ཡོང་ནས་གི། དེ་སྤུ་གུ་དེ་གཏོར་ནས་གི་དེ་ནས་དེ་གཞུག་ལ་སྤུ་གུ་དེ་གྲོངས་འདུག་གྲོངས་ནས་གཞུག་ལ་ཁོ་རང་གི་དཔང་རྟགས་དེ་མེད་པ་བཏང་ཡ་ཆེད་དུ་ག་རེ་བྱས་འདུག་ཟེར་བ་ཡིན་ན། སྤུ་གུ་དེའི་ཕུང་པོ་ལ་སྒོར་མོ་500་སྤྲད་ནས་གི་ལམ་སང་ལམ་སང་སྐྲག་འདུག་སྒོར་མོ་500་སྤྲད་ཡ་དེ་རྒྱ་གར་གི་རུ་པི་སི་500་སྤྲད་ནས་གི་སྤུ་གུ་དེའི་ཕུང་པོ་ལམ་སང་སྐྲག་པ་ཡིན་ན་དེ་ནས་དཔང་རྟགས་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་གི་ད་མི་གསོད་གི་དོགས་གཞི་ཡོད་པ་གི་དེ་འདྲ་གི་མི་གཅིག་ཡིན་པ་ཙམ་ཞིག་མ་ཟད་སྤུ་གུ་དེ་གཏོར་ནས་གི་དཔེ་དེ་རྐུབ་བཀྱག་སྒང་ལ་བཏགས་ནས་གི་ཞེ་པོ་ཅིག་གཏོར་འགྲོ་བ། ཁོ་རང་ཉེན་རྟོག་པ་མ་རེད་བ། དེ་འདྲ་ཅིག་གཏོར་དགོས་ཡ་ཅིག་རྩ་བ་ཉིད་ནས་གི་ཡོད་མ་རེད། ཡིན་པ་ཡིན་ནའང་མི་ངན་བསོད་ནམས་རྡོ་རྗེའི་ལག་པ་ལ་དབང་ཆ་ཤོར་ནས་གི་དབང་ཆ་ལོག་སྤྱོད་བྱས་ནས་གི་དེ་ནས་སྒེར་གཅོད་བྱས་ནས་གི་ཁོ་རང་གི་སྤུ་གུ་དེ་ཞེ་པོ་ཅིག་གཏོར་ནས་གི་དེ་འདྲ་གི་གནས་ཚུལ་ཅིག་བྱུང་འདུག་བ། དེ་ཙམ་ཞིག་མ་ཟད་ཁོ་རང་ཨ་རིའི་ནང་ལ་འགྲོ་ལས་གཞུག་ལ་སྤུ་གུ་དང་བཟའ་ཟླ་གཏོར་ནས་གི། སོ་སོའི་སྤུ་གུ་དང་སོ་སོ་གི་བཟའ་ཟླ་ཝའི་ཧྥུ་གཏོར་ནས་གི་དེ་ནས་གཞུག་ལ་དཔེ་དེ་བཟའ་ཟླ་འུ་ཐུག་ནས་གི་ཉེན་རྟོག་པ་ལ་རི་པོར་ཊི་སྤྲད་ནས་གི་ཁོ་རང་འཛིན་བཟུང་བྱས་འདུག་བ། འཛིན་བཟུང་བྱས་པའི་སྐབས་ཐོག་ལ་ཡིན་པ་ན་བསོད་ནམས་རྡོ་རྗེ་ལོ་45་རེད་ཤག་ད་ལྟ་ཡིན་པ་ན་ཁོ་རང་ལོ་47་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ལོ་2་ཀྱི་སྔོན་ན་ཁོ་རང་འཛིན་བཟུང་བྱས་འདུག་བ། དེ་འདྲ་ཅིག་རེད། སོ་སོ་གི་སྤུ་གུ་དང་སྐྱེ་དམན་ལ་བདག་པོ་རྒྱག་ཡ་ཕར་བཞག་ནས་གི། སྤུ་གུ་དང་སྐྱེ་དམན་གཏོར་མཁན་དེ་འདྲ་ཅིག་རེད། དེ་ཙམ་ཞིག་མ་ཟད། སྤུ་གུ་དང་སྐྱེ་དམན་གཏོར་བ་གི་དཔང་རྟགས་དེ། ས་གནས་མི་ནི་སོ་ཊ་གི་ཉེན་རྟོག་པ་གི། ད་ལྟ་གུ་གུལ་ནང་ནས་འདུག་འདི་རེད། ཡོད་པ་གི་དཔང་རྟགས་འདི་རེད། འདི་གུ་གུལ་ནང་ནས་འདུག་དེ་ཙམ་ཞིག་མ་ཟད་ཁོ་རང་གི་ཕ་རི་སི་གི་བསོད་ནམས་ལྷ་མོ་ཟེར་ཡ་དེ་ལ་ཁ་བདེ་བོ་ཞེ་པོ་ཅིག་བཤད་ནས་གི་དེ་བར་དུ་ནས་གི་མོ་རང་ཡིད་ཆེས་ནས་གི་དེ་བར་དུ་ནས་གི་བར་འདུག་འདྲ་བོ་དེ་འདྲ་ཡོད་ཟེར་གི་འདུག་བ། དེ་འདྲ་བྱས་ནས་གི་ཁོ་ལ་ཌོ་ལར་2000་དེ་འདྲ་ཡར་འདུག་བ། ཡར་བ་ཡིན་ནའང་ཁོ་རང་གི་སྦྱིན་པ་སྤྲད་ཀྱི་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡང་ད་ལྟ་ཡང་སྦྱིན་པ་སྤྲད་མི་འདུག་མེད་པ་གི་དཔང་རྟགས་འདི་རེད། ཏན་ཏན་རེད། ད་བསོད་ནམས་སྙན་གྲགས་ལགས་ཀྱིས་ང་ལ་རོགས་པ་བྱས་བྱས་བྱས་ཨ་ནི་རྒྱབ་སྐྱོར་བྱས་བྱས་བྱས་ཨ་ནི་བསོད་ནམས་ལྷ་མོ་ལགས་བརྒྱུད་བྱས་བྱས་བྱས་ཨ་ནི་ཨ་སྒོར་20000་ཅིག་ གཡར་བ། འོ་དེ་འདྲ་སོང་ཙང་ད་དེ་100%་བདེན་པ་རེད། ད་དེ་ངས་ག་རེ་བྱས་ན་མ་བྱས་ན་ངས་གི་ད་ཁྱོད་རང་ལ་ངས་ཆུ་ནང་བླུག་ཡ་ད་ཆུ་ནང་ལ་ད་ག་ལབ་དགོས་རེད། དཀའ་ངལ་བཟོ་ཡ་དེ་ངའི་དམིགས་ཡུལ་རྩ་བ་ཉིད་མེད། དེ་འདྲ་སོང་ཙང་ད་ལྟ་ཕྱི་ཟླ་4་པ་ལབ་པའི་སྐབས་ལ་ཟླ་བ་6་ལྷག་ཞིག་འདུག་བ། ཟླ་བ་6་ནང་ལོགས་ལ་དཀའ་ལས་བརྒྱབ་བྱས་ཡར་མར་ཁྲི་གཉིས་བསགས་མ་ཐུབ་པ་དེ་འདྲས་ད་ངས་དཀའ་ངལ་དེ་འདྲས་གང་མཐོང་མེད། ད་ཡིན་ནའི་ག་རེ་ཡིན་ནའི་མེད་ན་ངས་ཀྱི་ཧུར་ཐག་པ་ཐག་བྱས་བྱས་ངས་དེ་བྱེད་ཀྱི་ཡིན། རྩ་བའི་ང་རང་དཀའ་ངལ་རབ་དང་རིམ་པ་མང་པོ་ཡོད། ད་ཡིན་ནའི་ཡོད་པ་ཡིན་ན་ཡང་ཁོ་དཀའ་ངལ་ག་ལ་དཀའ་ངལ་རེད། ད་ག་རེ་རེད་ན་ཁྱད་པར་ཅི་ཡང་མི་འདུག་ཁོ་ངས་ཀྱི་བྱེད་དགོས་ཡ་དེ་ཚོ་བྱེད་ཀྱི་ཡིན་ཟེར་བྱས་ཞུ་བཞག་ཡིན། ལགས་ལགས་སོ། ཐུགས་རྗེ་གནང་། འདིའི་སྐད་ཆ་འདི་ག་དུས་བཤད་འདུག་ཟེར་བ་ཡིན་ན་བསོད་ནམས་ལྷ་མོ་གིས་མོ་རང་གི་ངོ་དེབ་སྒང་ལ་ཉི་མ་5་གི་སྔོན་ལ་མོ་རང་གིས་བཞག་འདུག་ཉི་མ་5། ཉེ་ཆར་ད་ཉེ་ཆར་བཞག་འདུག་ད་ལྟ་ཡང་བསོད་ནམས་རྡོ་རྗེ་གིས་མོ་ལ་པེ་ཤ་སྤྲད་མ་སོང་། ཁོ་རང་གི་སྐད་ཆ་ཀ་ཀོ་ཅི་ཞིག་ག་ཉན་གི་མི་འདུག་ཟེར་ནས་གི་མོ་རང་གི་ངོ་དེབ་སྒང་ལ་བཞག་འདུག་བ། དེ་འདྲ་རེད། བསོད་ནམས་རྡོ་རྗེ་ཟེར་ཡ་དེ་སྐྱེ་དམན་དང་སྤུ་གུ་གཏོར་མཁན། དེ་ནས་པེ་ཤ་གཡར་བ་ཡིན་ནའང་སྐྱིན་པ་མི་སྤྲད་མཁན། རྡ་ས་གི་ས་གནས་འགོ་འཛིན་ཡིན་པའི་སྐབས་ཐོག་ལ་ཡིན་པ་ཡིན་ནའང་འགོ་འཛིན་ཡག་པོ་མ་བྱས་པ་བྱས་ནས་གི་དབང་ཆ་སྒེར་གཅོད་བྱས་ནས་གི་མི་གསོད་གི་དོགས་གཞི་ཡོད་པ་གི་མི་གཅིག་ཡིན་པ། དེ་ནས་རྡ་ས་ས་གནས་འགོ་འཛིན་གི་ཡིག་ཆ་དང་པེ་ཤ་དེ་འདྲ་མ་ཚང་བ་གི་གནས་ཚུལ་ཡོད་པ་དེ་ཡོངས་གྲགས་རེད། དེ་འདྲ་གི་མི་གཅིག་གི་ད་ལྟ་དྲ་ཐོག་ལ་ཡོང་ནས་གི་ད་དངོས་གནས་དྲང་གནས་གི་དཔེ་དེ། ད་ཤུགས་ཆེ་ནས་གི་ཁོ་རང་དྲ་ཐོག་ལ་ཡོང་ནས་གི་དེ་ཡུ་ཊུབ་ནང་ལ་བརྙན་བཟོས་པ་ཡིན་ན་པེ་ཤ་དེ་ཚོ་རག་གི་འདུག་བ། དེ་ནས་ཁ་ཅིག་སྐད་ཆ་བཤད་པ་ཡིན་ན་ད་ནི་གི་ཁོ་ལ་པེ་ཤ་སྤྲད་ཀྱི་ཡོད་རེད་ཟེར་གི་འདུག་ད་བསོད་ནམས་ལྷ་མོ་ཟེར་ཡ་འདི་གི་ངོ་མ་ཁོ་ལ་པེ་ཤ་ཁྲི་གཉིས་ཀྱི་གཡར་དགོས་ཡ་དེ་ཡང་ད་ཁོ་རང་གི་སྐབས་དེ་དུས་ད་ནི་རིགས་སུ་མཐུན་པ་གཅིག་པ་ཡིན་པའི་དབང་གིས་ཁོ་ཚོས་གཡར་རྒྱུ་རེད་བ། ད་གཡར་ན་ཡང་ད་ད་ལྟ་པེ་ཤ་ལ་རག་མི་འདུག་འོ་དེ་འདྲ་རེད། དེ་འདྲ་འོ་ད་ད་ལྟ་ཡིན་ན་ཡང་ཏན་ཏན་གི་བསོད་ནམས་རྡོ་རྗེ་ལ་པེ་ཤ་གཡར་མཁན་དང་ད་ནི་རོགས་པ་བྱེད་མཁན་ཏན་ཏན་ཡོད་ཀྱི་ཡོད་རེད། ཡོད་རེད་ཟེར་གི་གོ་ཡ་འདུག་གང་ལྟར་ཀྱང་མི་འདི་འདྲ་རུ་བ་གཅིག་གི་ད་བོད་པའི་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་མཁན་ཟེར་གི་ཡོད་རེད། སོ་སོ་མི་ཚེ་ནང་ནས་གི་ལས་ཀ་ཡག་པོ་ཅིག་ལས་མི་ཐུབ་མཁན་ཅིག་དང་། མི་ཚེ་གང་ག་ལ་མི་གཞན་པ་མགོ་སྐོར་ཅོག་ཅོག་བཏང་ནས་གི་སི་ཀེ་མར་ཟེར་གི་འདུག་བ། སི་ཀེ་མར། སི་ཀེ་མར་ཅོག་ཅོག་བྱས་ནས་གི་ཡོང་པ་གི་དེ་འདྲ་གི་ད་མི་གཅིག་རེད་འདུག་བ། མི་ཚེ་གང་ག་ལ་དཔེ་དེ་མགོ་སྐོར་བཏང་ནས་གི་སི་ཀེ་མར་བྱས་ནས་གི་ཡོང་ནས་གི་ཅ་ལག་བྱུང་འདུག་བ། ད་ལྟ་ཡིན་པ་ནི་མུ་མཐུད་དུ་མགོ་སྐོར་དང་ཁྲམ་པ་རྫུན་མ་ཅོག་ཅོག་བྱས་ནས་གི་དེ་ནས་དཔེ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་གི་ཡོད་པ་གི་སྐུ་དྲག་ཟེར་བ་དེ་ཚོ་ལ་ཁོ་རང་གི་སྤྲེལ་ལད་འཁྲབ་ནས་གི་དེ་ཚོ་སྲུང་སྐྱོབ་བྱས་རྫུན་མ་བཤད། ཁོ་ཚོ་དང་མཉམ་པོ་གི་ད་དཔུང་གདང་སྦྲེལ་ནས་གི་ལག་གདང་སྦྲེལ་ནས་གི་དེ་ནས་བོད་པའི་སྤྱི་ཚོགས་འདི་ད་ཁོ་རང་གི་རྡ་ས་ས་གནས་འགོ་འཛིན་ལོག་སྤྱོད་བྱས་པ་ནང་བཞིན་དུ་བོད་མིའི་སྒྲིག་འཛུགས་ཡང་ཁོ་རང་ཚོ་སྒེར་གཅོད་བྱེད་ཡ་དང་ལོག་སྤྱོད་བྱེད་ཡ་རུལ་སུངས་བྱེད་ཡ་ལ་ད་དཔུང་གདང་སྦྲེལ་ནས་གི་ལག་གདང་སྦྲེལ་ནས་གི་དཔུང་བ་མཉམ་འབྲེལ་བྱས་ནས་གི་ལས་ཀ་མཉམ་པོ་ལས་ནས་ཡོང་གི་འདུག་འདི་ཚོ་ཚང་མ་འོ་དེ་ག་རེ་ཟེར་བ་ན་བོད་པའི་སྤྱི་ཚོགས་གཏོར་ཡ་དང་བོད་པའི་སྤྱི་ཚོགས་ལ་རྩ་བ་ཉིད་ཀྱི་སྤྱི་སེམས་མེད་པ་དེ་འདྲ་རེད། ད་ཉེ་ཆར་དགའ་ལྡན་ཕོ་བྲང་ངི་ཡི་གེ་ཅིག་བཏང་འདུག་བ། དེའི་ནང་ལ་དོལ་རྒྱལ་ཚོགས་པ་དང་བོད་པ་ནང་ཁུལ་གྱི་ད་སྐུ་མདུན་ལ་ཟུར་ཟ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་བརྟན་བཞུགས་ཀྱི་པེ་ཤ་སྤྲད་ཆོག་གི་མེད་ཟེར་ནས་གི་དེ་འདྲ་གི་རྫ་ཆུ་ཁ་བ་ནང་ལོགས་ལ་ད་དེ་འདྲ་གི་ཡི་གེ་ཅིག་བཀྲམ་འདུག་བ། རྡོག་རྡོག་རྫ་ཆུ་ཁ་བ་ནང་ཁུལ་ལ་ད་སྐུ་མདུན་གྱི་ད་ལྟ་བརྟན་བཞུགས་དེ་བེད་སྤྱོད་བཏང་ནས་གི་ནང་ཁུལ་ལ་དཔེ་དེ་དཀྲུག་ཤིང་རྒྱག་ཡ་དང་ནང་ཁུལ་ཁ་འཐོར་དུ་གཏོང་ཡ་གི་དེ་འདྲ་གི་འཆར་གཞི་ནག་པོ་ཅིག་བསྒྲུབས་ནས་ཡོང་གི་འདུག་བ། འདི་འཆར་གཞི་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་བོད་པ་གི་མི་རིགས་རིང་ལུགས་པ་དང་བོད་པ་གི་རྒྱལ་ཞེན་བོད་མི་རིགས་ཀྱི་ལ་རྒྱ་གཏོར་བཤིག་གི་རྩ་བ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་བོད་པ་གི་ད་ང་ཚོ་ད་ལྟ་རིགས་རུས་བྱས་ནས་གི་ཅི་ཅི་ལ་ང་བོད་པ་ཡིན། ང་བོད་པ་ཡིན། I am Tibetan ཟེར་ནས་གི་ད་ཅི་ཅི་ལ་བོད་པ་ཅིག་ཐུག་པ་ཡིན་ན་གང་ལ་གང་འཚམ་གི་སོ་སོ་གི་འཇོན་ཚོད་དང་དཔའ་ཚོད་གི་དངོས་གནས་དྲང་གནས་གི་རོགས་པ་བྱེད་ཀྱི་ཡོད་རེད་བ། ང་རང་འདྲ་བ་ཡིན་པ་ཡིན་ན་བོད་པ་ཅིག་ཐུག་པ་ཡིན་ན་ད་ལྟ་བར་དུ་སོ་སོ་གི་འཇོན་ན་འཇོན་པ་རེད་མ་གཞི་རོགས་པ་བྱེད་ཟེར་བ་ཡིན་ན་གང་ཐུབ་ཐུབ་གི་འཇོན་ཚོད་དཔའ་ཚོད་གི་རོགས་པ་བྱས་ནས་ཡོང་མཁན་ཅིག་ཡིན་རེད་བ། ད་ད་ལྟ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ད་ལྟ་དེ་ངོ་མ་ཡིན་པ་ན་དོལ་རྒྱལ་ཡོད་རེད། ད་ད་ལྟ་ཡིན་པ་ན་སྐུ་མདུན་ལ་མཚན་སྨད་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་བརྟན་བཞུགས་ལ་པེ་ཤ་ཕུལ་དགོས་ཀྱི་མེད་ཟེར་ནས་གི་དེ་འདྲ་གི་ད་ཡི་གེ་ཅིག་བཏང་འདུག་བ། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་བོད་པ་ནང་ཁུལ་ནས་གི་ད་ཁ་དང་ཁ་སྤུ་ཡིན་གྱི་བྱེད་ཡག་གི་དེ་འདྲ་གི་ད་ད་ནག་གི་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་དབང་སྒྱུར་ནས་གི་ཤུགས་རྐྱེན་སྤྲད་ནས་གི་ཡོང་གི་ཡོད་པ་དེ། དེ་གསལ་བོ་གསལ་རྐྱང་རེད། ད་སྐུ་མདུན་ལ་མཚན་སྨད་དང་ཟུར་ཟ་བྱེད་མཁན་སུ་རེད་ཟེར་བ་ཡིན་ན། ད་དབང་ཆ་ཡོད་མཁན་ད་ནི་ཁོ་རང་ཚོས་ཐག་བཅད་ནས་ཡོང་གི་རེད་བ། ད་ཁོ་རང་ཚོས་སྐུ་མདུན་གྱིས་གསུངས་པ་ཡིན་ནའང་སྐུ་མདུན་གྱིས་གསུངས་པ་དེ་མ་རེད། དགོས་དབང་གིས་རེད་ཟེར་གི། སྐུ་མདུན་གྱིས་གསུངས་པ་ཡིན་ནའང་དེ་ཁས་ལེན་དགོས་ཀྱི་ཡོད་མ་རེད་ཟེར་གི་འགྲེལ་བཤད་བརྒྱབ་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་གཞན་པ་གཅིག་གིས་ཅིག་བྱས་པ་ཡིན་ནའང་སྐུ་མདུན་ལ་མཚན་སྨད་རེད། ཟུར་ཟ་རེད་ཟེར་ནས་ཁོ་རང་ཚོས་ཐག་བཅད་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་སྐུ་མདུན་ལ་མཚན་སྨད་རེད་དང་མ་རེད་གི་ཐག་བཅད་མཁན་དེ་སུ་རེད་ཟེར་བ་ཡིན་ན། ད་ལྟ་དར་ནག་གི་སྒང་ནས་གི་དེའི་སྐུ་དྲག་ཟེར་བ་དེ་ཚོ་ཆགས་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་རབ་བྱུང་པ་ཡིན་ན་ད་ལྟ་དེ་རྫ་ཆུ་ཁ་བ་མི་མང་གི་དངོས་གནས་དྲང་གནས་གི་ད་ལྟ་གི་བསྟན་བཤིག་གི་འདི་ལ་པེ་ཤ་མ་ཕུལ་ན་ཡག་ག་ཡོད་རེད། ག་རེ་ཟེར་བ་ཡིན་ན། འདུག་རྫ་ཆུ་ཁ་གཏོར་བཤིག་གི་ལག་ཆ་གཅིག་ལ་རྡ་རམ་ས་ལ་གི་སྐུ་དྲག་ཟེར་བ་དེ་ཚོས་བེད་སྤྱོད་བཏང་སྟེ་འགྲོ་གི་འདུག་མ་གཞི་སྐུ་མདུན་ལ་ཆོས་ཕྱོགས་ཀྱི་བསྟན་བཤིག་ཡང་དག་པ་ཅིག་རྩ་བ་ཉིད་ནས་མ་རེད། འདི་ཆབ་སྲིད་ཀྱི་བསྟན་བཤིག་ཅིག་རེད། དེ་འདྲ་ཡིན་པ་སོང་ཙང་རྫ་ཆུ་ཁ་བ་གི་མི་མང་དེ་ཚོས་གང་ཐུབ་ཐུབ་ཀྱི་མཉམ་ཞུགས་མ་བྱས་ན་ཡག་པོ་ཡོད་རེད།